ད་དེ་རིང་སྤྱི་ཟླ་12་ཀྱི་ཚེས་པ་30་ཐམ་པ་རེད་པ། དེ་སྤུ་གུ་ད་ཟླ་བ་6་སླེབས་ཡོད་རེད། དེ་རིང་ཛ་དྲག་ཅིག་རྒྱག་ག་ཕྱིན་པ་ཡིན་ཏེ། ཆེན་པོ་ཞེ་པོ་ཅིག་འདུག་ད་ངས་པར་དེ་མར་གྱི་དགོང་དག་ཅོག་སྒུག་བསྡད་ར། ཅོག་ལ་ཅིག་མིག་བསྟན་པ་ཡིན། ཨ་ནི་མིག་དཔེ་ཆུ་མིག་ཆུ་བཏང་ཆེན་གྱི་ལོ་39་རེད། ད་སོ་སོའི་མི་ཚེ་ནང་ལ་སྤུ་གུ་དང་པོ་དེ་རེད་པ། ཅིག་སེམས་ནང་བཤད་མ་ཤེས་པའི་ཚོར་སྣང་ཅིག་འདུག་ཟེར། ང་རང་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་དེ་དཀའ་ལས་རྒྱག་རིན་ཆོག་ཤག་བསམ་བསམ་ར་བྱུང་། བྱས་ཙང་ང་རང་ཚོ་བུ་མོ་ཟེར་དེ་མི་ཚེ་གི་འགྲོ་ལམ་དང་པོ་དེ་ནོར་བ་ཡིན་ན་ཞེད་དགོས་ཡ་སྐྲག་དགོས་ཡ་དེ་ལ་ཅིག་སྐྱོ་དགོས་ཡ་ག་གལ་མི་འདུག་མིའི་མི་ཚེ་སྐྱིད་གསུམ་སྡུག་གསུམ་ཟེར་དེ་དངོས་གནས་དྲང་གནས་རེད། ཉི་མ་སྤྲིན་པའི་འོག་ནས་ད་ངས་དུས་ཅིག་བཤད་གི། ད་སྔོན་མ་ང་སྤུ་གུ་དང་པོ་སྐྱེས་དུས་སུ་རྣམ་པ་ཚོ། ད་སྐྱེ་རན་ཤག་ཟེར་སྨན་ཁང་ནང་ཕྱིན། ཉི་མ་18་ཙམ་ཞིག་སྐྱེས་མ་བྱུང་། དེའི་རིང་ལ་ཉི་མ་ལོ་ལས་རིང་ང་བྱུང་། དེ་དུས་སྤུ་གུའི་པ་ཕ་མཐོང་ཡ་ཡོད་མ་རེད། སྤུ་གུ་སྐྱེས་དུས་ན་ཚ་ཚ་ཤ་དེ་འདྲ་ཞིག་བཏང་དུས་ཙམ་པ་སྤུ་གུའི་པ་ཕ་མཐོང་ཡ་ཡོད་མ་རེད། ད་སྐྱེས་ནས་ད་དེ་བས་མཐོང་ཡ་ཡོད་མ་རེད་པ། ད་མིའི་མི་སྡུག་པོ་འདུག་ཟེར་གི་མེད། ད་ལས་མེད་པ་རེད་པ་ང་རང་ཚོ། དེ་ཡིན་དུས་ནི་སྐྱེས་བྱས་ཉི་མ་གསུམ་ནས་ནི་ཡར་ལངས། སྤུ་གུ་ཅིག་མཆོད་རྟེན་དེ་གའི་བཀྲུས། ཕྱི་ནང་ཚང་མ་སོ་སོས་བྱེད་དགོས་དུས་རེད་པ། དེ་ནི་དགོང་དག་ཅིག་ལ་ཐེངས་མ་ལྔ་ཙམ་དྲུག་ཙམ་ལངས་དགོས་རེད་པ། དེ་དུས་གཟུགས་པོ་གསོས་ཡག་པོ་ཅིག་མ་གཏོང་བ་བྱས། ད་དེང་སང་དཔེ་དེ་ཤུགས་ཆེན་པོ་ཅིག་གུག་གུག་བྱས་པ་ཡིན་པས་ན་ལམ་སང་སྐེ་ཚིགས་ཆུ་ཡོང་གི་ཡོད། དེ་དུས་རུས་ཁོག་ཡག་པོ་མ་སྒྲིག་པ་བྱས། དེ་ནས་མར་ཐོན་རྗེས་འཚོ་བའི་ཐད་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད། ད་ང་རང་ཚོ་ཁང་པ་དེ་འདྲ་རང་བི་ལ་ཁང་པ་གླ་མ་ཐུབ་པ་བྱས། ལྕགས་ཤོག་གི་ཁང་པ་ཅིག་གླས་བྱས་ལོ་གཅིག་དང་ཟླ་བ་8་ཙམ་ཅིག་བསྡད་པ་ཡིན། དེའི་ནང་ལོགས་ལ་དབྱར་ཁ་ཚ་བ་ཚ་ཅིག་ཡོད། དགུན་ཁ་གྲང་ང་ཅིག་ཡོད། ཙི་ཙི་མང་ང་ཅིག་ཡོད་རེད། དེ་ཟ་གས་འཐུང་གས་བྱས་བྱས་དཀའ་ལས་བརྒྱབ་པ་ཡིན། ཚེ་སྟོད་འདི་ལ། སོ་སོའི་ཚོང་ར་ཅིག་ཀྱང་ཨོ་ཙི་ཨོ་ཙི་ར་ཡོད་དུས་ཙམ་པ། ཅིག་དཀོན་མཆོག་ལ་མཆོད་པ་ཕུལ། མ་ངན་སོང་ལ་སྦྱིན་པ་བཏང་གི་ཡོད། ང་དང་ང་འདྲ་བའི་སྤུ་གུའི་ཨ་མ་ཚོ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། དེ་སོ་སོའི་སེམས་པ་དེ་ངན་པོ་མ་བྱས་ཙང་དཀོན་མཆོག་གི་དྲིན་གྱིས་ཁྱོ་ག་ཡག་པོ་ཞེ་པོ་ཅིག་བསྐོས་བྱུང་། ད་ང་གཉིས་ངོ་ཤེས་བྱས་ལོ་4་ཙམ་ཅིག་འགྲོ་གི་ཡོད་རེད། མཉམ་དུ་བསྡད་བྱས་ལོ་2་མན་ཙམ་ཅིག་ཕྱིན་སོང་། དེ་ནི་སྔོན་མ་ཡང་མཉམ་དུ་མ་བསྡད་གོང་ནས་ར་དགའ་པོ་ཞེ་པོ་ཅིག་ཡོད། སེམས་པ་ཤོར་གི་ཡོད། སྐད་ཆ་དྲང་པོ་ཡིན། མི་དེ་བྱེད་སྟངས་བྱེད་ལུགས་མི་དེ་གཤིས་ཀ་ལ། རྒྱུ་མཚན་ག་རེ་ཟེར་ན་གཅིག་ནས་ཆ་བཞག་ན་སོ་སོ་ལས་ལོ་2-3་ཅིག་གི་རྒན་པ། སོ་སོ་ལས་གཟུགས་པོ་རིང་ང་། ད་དེ་ཚོ་ད་དོན་དག་ཆུང་ཆུང་རེད་པ། གཙོ་བོ་རང་དེ་ཆང་རག་བཏུང་གི་མ་རེད། ཐ་མག་སྣ་ཐག་འཐེན་གི་མ་རེད། ཤུ་བ་རྒྱན་འཛུགས་བྱེད་གི་མ་རེད། ནང་མ་ཨ་རྐང་ལ་དེ་བས་འགྲོ་གི་མ་རེད། དེ་ནི་མི་དེ་ཡི་མནའ་མ་ར་བྱེད་རྒྱུ་ཞིག་ན་དངོས་གནས་བསོད་བདེ་བསོད་ནམས་རེད་ཨ་བསམ་གི་ཡོད། ད་མི་ཚུར་བལྟས་དུས་ཡག་པོ་ར་ཞིག་མཐོང་བ་འདྲ། ང་གཉིས་དེ་འདྲས་སུ་མཉམ་དུ་བསྡད་པ་རེད། ནི་ད་ང་སྤུ་གུ་ཁོ་ར་བརྒྱུད་རིམ་ནང་ལ་ཡིན་པས་ན་སྔོན་མ་རྩིས་བྱས་པས་ན་ད་ཅིག་ལྕམ་སྐུ་ཞབས་ཀྱི་འཚོ་བ་ནང་བཞིན་ཡིན། རང་ལྟོགས་ཡོང་། རང་འཁྱག་ཡོང་། རང་བརྡབ་ཡོང་རྐྱང་རྐྱང་རེད། ག་རེ་ཟ་སྙིང་བྲོ་གི་འདུག་ངས་བཟོས་གོ། ག་རེ་གོན་སྙིང་བྲོ་གི་འདུག་ངས་ཉོས་ཡོང་ཟེར། ཕྱི་ལོགས་ལ་ཁྱུག་ཙམ་ཕྱིན་པས་ནས་ཡིན་གཅིག་མིན་གཅིག་ང་ཁྲིད་དགོས་རེད། མ་བྱས་ན་ཅིག་སྟོང་ལྷག་ལྷག་རེ་ཅིག་འདུག་ཟེར། ཅིག་མ་གཙང་བའི་བཟོ་ཅིག་དེ་ཙམ་རེ་ང་རླུང་ཚ་བོ་རེད་པ། ལབ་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 ཅིག་བཤད་པ་རེད་པ། ཤོད་ཤོད། རང་ག་རེ་ལབ་ན་ལབ། རང་ཁ་མ་ན་ན་ང་ག་གེ་མི་འདུག་ཟེར་རེད། མི་བབ་ཆགས་པོ་ཡག་པོ་ཞེ་པོ་ཡོད། སོ་ནམ་པ་ཚོ་ལ་ཆ་བཞག་ནས་སོ་སོ་གི་པ་ཕ་དངོས་གནས་ལས་ལྷག་ཙམ་ཅིག་བྱེད་ཀྱི་ཡོད། མི་ཚེ་ཧྲ་ཏག་ཏག་ད་བར་དུ་ཡིན་ལ་མུ་མཐུད་བྱས་དེ་འདྲ་ཡིན། བཀྲ་ཤིས་ལྷ་མོ་ལ་དགའ་ཉེ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། མ་ཁ་ན་ནི་ཐབས་ཤེས་ཡོད་མ་རེད། ཡིན་གཅིག་མིན་གཅིག་དགའ་ན་བསམ་པའི་རེ་བ་དང་ཨུ་ཚུགས་ག་གེ་མེད། ང་དང་ང་འདྲ་བའི་བུད་མེད་ཚང་མ་ལོ་ལ་དེ་ནས་བྱ་བ་ལམ་འགྲོ་ལ་ཆུ་རྒྱུག་རྒྱུག་རླུང་རྟ་ལ་མེ་འབར་འབར། ལས་ཀ་ག་རེ་བྱས་པ་ནས་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་རྒྱག་གི་ཡིན། དེ་ནས་ཚང་མ་ཁ་དྲོ་བཀྲ་ཤིས། འདི་ལ་སེམས་བཟང་པོ་ཡོད་རེད་པ། ཨ་མ་ལམ་སང་ཆགས་ཀྱི་རེད། སེམས་ཁྲལ་མ་བྱེད་ཨོ་ཁོ། ལམ་སང་ཆགས་ཀྱི་རེད་ཨོ་ཁོ། ལམ་སང་ཆགས་ཀྱི་རེད་ཨོ་ཁོ། སེམས་ཁྲལ་མ་བྱེད་ཨ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་སོ་ནམ་པ་ཚོ་ཡིན། ངའི་ཨ་མ་དེང་སང་གཟུགས་པོ་བདེ་པོ་མི་འདུག་ང་ཞོགས་ཀས་སློབ་གྲྭ་འགྲོ་དུས་ཙམ་པ་ཨ་མ་གཉིད་ཁུག་ཤག་ང་ཨ་མ་སྐད་བཏང་མེད། ང་སོ་སོ་སློབ་གྲྭ་ཕྱིན་པས། ཨ་མ། ང་བལྟས་ན་ང་ཡག་པོ་འདུག་གས། ཡག་པོ་འདུག་ཨ་མ་ལགས། ད་ཆ་མོ་ལམ་སང་ཆགས་ཀྱི་རེད་ཨོ་ཀོ། སྐད་གྲགས་མིན་ལ་ངོ་སོ་དེ་བས་མིན། ང་ལ་དགོས་པ་ནི་འཛམ་གླིང་ཞི་བདེ་དང་མི་རྣམས་ཀྱི་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ལུས་བདེ་སེམས་སྐྱིད་ཡོང་བ་ནི་ང་ཡི་མི་ཚེ་འདིའི་རེ་བ་ཆེ་ཤོས་ཡིན། སང་ཆེན་གྱི་བོད་རིགས་སྤུན་ཟླ་ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་གུས་མོ་ཆ་བཞག་ན་འདི་བ་ཚོང་རྒྱབ་བྱས་ཁེ་བཟང་ཏོག་ཙམ་ཏོག་ཙམ་དེ་སོ་སོ་ལ་སྐྱོ་དེ་འདྲ་ལ་ས་ཡུལ་དངོས་ལ་ཕྱིན་བྱས་རོགས་པ་དེ་འདྲ་བྱེད་ཀྱི་ཡོད། དེ་ཡིན་དུས་ད་ངས་དེ་འདྲ་བརྙན་ཐུང་བཟོ་གི་ཡོད། བརྙན་ཐུང་བཟོ་དགོས་ཡ་རྒྱུ་མཚན་ད་ལྟ་བ་ཅིག་ངོ་སོ་དང་སྐད་གྲགས་ཀྱི་ཆེད་དུ་རྩ་བ་ཉིད་ནས་མེད། ད་ངས་བརྙན་ཐུང་དེ་འདྲ་བཟོ་དགོས་ཡ་དེ་ད་ང་རང་དང་ང་རང་འདྲ་བའི་ཚོང་ལས་ཀྱི་ལམ་བུའི་སྒང་ལ་ཅིག་ལམ་འགྲོ་ཕྱིན་པ། རླུང་རྟ་རྒྱུག་པ་དེ་འདྲ་ར་བྱུང་བས་ན་ཨ་ནི་སོ་སོ་ལ་སྐྱོ་དེ་ཚོ་མ་བྱེད་པ་བྱས་ཏིག་ཙི་ཏིག་ཙི་རོགས་པ་བྱས་པ་བྱས་མི་ཡོང་ངམ་བསམ། ད་དམིགས་ཡུལ་དེ་འདྲ་ཅིག་བཅངས་བྱས་ངས་བརྙན་ཐུང་དེ་འདྲ་བཟོ་གི་ཡོད། ད་དེང་སང་ལ་ཆ་བཞག་ན་ཉི་མ་གཅིག་ལ་མི་གཉིས་ཙམ་གསུམ་ཙམ་དེ་འདྲ་གཅིག་ལ་གཅིག་སྐྱོ་དེ་འདྲ་ཡོང་བྱས་ཁ་ཤས་པུས་མོ་བཙུགས་གི་ཁ་ཤས་ཀྱིས་ངུ་གི། ད་ང་རང་ལ་ཆ་བཞག་ན་རྒྱུ་ཡོད་པ་དང་ལོག་པ་དེ་འདྲ་རྩ་བ་ཉིད་ནས་མེད། ད་ང་རང་ག་རེ་ཟེར་འཚོ་བ་དྭངས་སུ་དུམ་ཙམ་ད་ཅིག་ཧྲ་ཏག་ཏག་ར་བྱས་པ། ད་དེའི་སྒང་ལ་ད་མི་ལ་རོགས་པ་ཏིག་ཙི་ཏིག་ཙི་ད་རྒྱ་མཚོ་ཆུ་ཐིགས་ཀྱི་རོགས་པ་བྱས་པ་མི་ཤེས། རྒྱུ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མེད། ད་ང་དེང་སང་བསམ་བློ་བཏང་དུས་དངོས་གནས་སོ་སོ་རྒྱུ་ཡོད་པའི་མི་ཅིག་ཡིན་རོགས་བྱས་ན་བསམ་གི། འོ་ཡ། ད་ང་ཚོང་རྒྱབ་སྐྱོར་ད་ང་རང་ལ་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་གྱི་ཨ་ཅག་དང་ཅོ་ཅོ་ཁོ་ཚོ་ཚོང་རྒྱབ་སྐྱོར་ད་ཉི་མ་གཅིག་ལ་མཚམས་རེ་500་ཙམ་700་ཙམ་རླུང་རྟ་རྒྱུག་དུས་1000་ཙམ་ཡོང་གི། འོ་ད་དེ་ཚོ་ཡིན་ན་ངས་བག་མེད་ལོངས་སྤྱོད་ཅི་ཡང་བྱེད་ཀྱི་མེད་ཟེར། ཕྱི་ལོགས་ལྟ་བ་ཅིག་རོ་འཁྱམ་འཁྱམ་ག་ས་ག་ལ་འཁྱམ་སྨྱོ་བཅོས་དཔའ་བཅོས་བྱས། ཨ་ནི་དེ་འདྲས་བྱེད་ཀྱི་མེད་ལ། ཡང་ལྟ་བ་ཁ་ལག་ཡིན་ན་ཚ་རུ་མ་རུ་དང་རྒྱ་སེ་ལེའུ་18་ཟ་ག་འགྲོ་མེད། འོ་གོ་སེ་ལ་ཆ་བཞག་ན་ཁྲ་ཆིལ་པ་ཅིག་གོན་ལྟ་བ་མེ་སོ་གོ་སོ་གང་ག་གཅིག་ག་ཟུག་མེད། བག་མེད་ལོངས་སྤྱོད་ཅི་ཡང་བྱེད་ཀྱི་མེད། ངས་དངུལ་དེ་ཚོ་ད་སོ་སོ་ལ་སྐྱོ་དེ་ཚོ་ལ་འདུག་སེ་བྱས་ད་ག་བ་ཏོ་བལྟས་བྱས་འདུག་སེ་བྱས་སྦྱིན་པ་བཏང་གི་ཡོད་ཟེར། ག་རེ་ཟེར་སོང་ན་ད་ང་རང་ཚོ་འཇིག་རྟེན་འདི་མི་ཚེ་འདིའི་ནང་ལོགས་ལ་དོན་དག་ག་རེ་ཡིན་ན་ལས་མང་ཆེ་ཅིག་གཏན་འཁེལ་ཡོད་མ་རེད། རེད་མ་རེད། ད་ཡིན་ན་ལས་དོན་དག་གཅིག་གཏན་འཁེལ་ཡོད་རེད། བརྒྱ་ཆ་100་ཐམ་པ་གཏན་འཁེལ་ཚར་བ་རེད། དེ་ག་རེ་ཟེར་ན་ང་ཚོ་ཚང་མ་ཤི་བ་རེད། ཨོ་ཡ། ཤི་འགྲོ་དུས་ང་ཚོ་མོ་ཊ་དང་ཅིག་དངུལ་དང་གོས་ལོག་དང་ག་གེ་སོ་སོའི་དཔེ་ཆ་བཞག་ན་སོ་སོ་གོས་ལོག་ཅིག་འཁྱེར་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ལས་རྒྱུ་འབྲས་བྱམས་སྙིང་རྗེ་དེ་འདྲ་འཁྱེར་ཡོད་དུས་མ་གཞི་ང་ད་ཅིག་མི་འཇོན་འཇོན་འདོད་ད་ཁྱེད་རང་ཚོ་ལ་ཅིག་བཤད་སོང་། དེ་ལ་ཡིན་ནའི་ད་ང་རང་ཆ་བཞག་ན་ལོ་33་སླེབས་སོང་། སོ་སོ་སྐྱོ་པོ་བྱས་ཡོང་བ་ཡིན། ཕ་མ་ཆ་བཞག་ན་ཕ་མ་ཡང་མེད། དེ་འདྲས་ཀྱི་ད་ཅིག་གི་བྱམས་སྙིང་རྗེ་དེ་འདྲས་ད་ལས་རྒྱུ་འབྲས་དེ་འདྲས་ཅིག་གསུངས་བྱས་འདུག་སེ་འགྲོ་གི་ཡོད། ཨ་ནི་ད་དེ་རིང་མང་པོ་ཅིག་བཤད་མེད། རྣམ་པ་ལྷན་རྒྱས་ཀྱིས་ག་རེ་ཟེར་སོང་ན་ཨ་ཅག་གི་སྐུ་གི་ད་ཨ་ཅག་ཆ་བཞག་ན་མཁལ་མ་གཉིས་ཀའི་ལོ་འཕྲོ་བརླག་ཕྱིན་ཤག་ལ། ད་དེང་སང་མི་མང་སྨན་ཁང་ན་མཁལ་མ་དེ་བཀྲུས་དང་བཀྲུ་བཞིན་པའི་སྒང་རེད་ཤག་ཨ་ནི་རྒྱ་ནག་ལ་མཁལ་མ་བརྗེ་ཡས་དེ་ད་གཏན་འཁེལ་བ་རེད་བ། ཨ་ནི་ཁོ་ཚོས་མཁལ་མ་རག་པ་དང་ཁ་ཐུག་ཁ་པར་རྒྱབ་ཡོང་གི་ཟིག་ས། འོ་ཡ། སྨན་རིན་ལ་ཆ་བཞག་ན་ཁྲི་40་ཐམ་པ་འགྲོ་གི་ཟེར། ད་ང་རང་ཚོ་སྐད་འཕྲིན་ནང་སློང་ཡས་དེ་འདྲ་ཅིག་སློང་བྱས་སྒོར་མོ་6000་ཙམ་ཅིག་མ་ཞུ་བྱུང་མི་འདུག་སྒོར་མོ་6000་ཙམ་ཅིག་མ་ཞུ་བྱུང་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་སྐུ་མཁྱེན་ཐུགས་རྗེ་ཅན་གྱིས་གཟིགས་ནས་ད་ང་ཁྱེད་རང་ཚོ་འཚོ་བ་ཏིག་ཙམ་དྲག་པ་དེ་ཚོས་ཁྱེད་རང་ཚོ་ད་ཅིག་གི་ཟས་གོས་སྡོད་གསུམ་ལ་སེམས་ཁྲལ་མེད་པ་དེ་ཚོས་ཨ་ཅག་ལ་མོ་ཙག་ཕིང་ཙག་འདྲ་རྒྱབ་སྐྱོར་གནང་རོགས་གནང་ཟེར། གུས་མོས་ཐལ་མོ་སྙིང་ཁ་ལ་སྦྱར་ནས་ཁྱེད་རང་ཚོ་ལ་སྐུ་མཁྱེན་ཟེར་ཞུ་བ་དེ་འདྲ་ཞིག་རྒྱག་གི་ཡིན་ཟེར། ག་རེ་ཟེར་ན་ད་གུས་མོ་ཆ་བཞག་ན་ལས་ཨ་ཅག་མོ་རང་གི་བརྡ་འཕྲིན་ཨང་གྲངས་དེ་གུས་མོ་རང་ཉིད་ཀྱི་འོག་དེ་བཞག་གི་ཡིན། དེ་ནས་ཁ་ཐུག་ཨ་ཅག་འབྲེལ་བ་གནང་རོགས་གནང་། མ་གཞི་ཡང་ང་ལ་འདི་འདྲའི་དངུལ་བསྐུར་དེ་འདྲ་ཞིག་ང་དེ་འདྲ་ཅིག་ལེན་གྱི་མེད། སོ་སོ་རང་གིས་ད་ཐུབ་པ་དེ་བྱས། གཞན་པ་གི་མིའི་དངུལ་ལེན་དེ་འདྲ་གི་ཕ་ད་ལྟ་བ་དེ་འདྲ་ལས་ཀ་དེ་འདྲ་ཅིག་བྱེད་ཀྱི་མེད། ཁྱོད་ཚོ་ཁ་ཐུག་ཨ་ཅག་འབྲེལ་བ་བྱས་བཞག་རོགས་གྱིས། ཐུགས་རྗེ་ཆེ། བྱམས་དང་སྙིང་རྗེ་ཅན་གྱི་བོད་རིགས་སྤུན་ཟླ་ཚོས། ད་དེ་ཡང་ཨ་ཅག་དེ་རིང་གི་ཚང་དེ་འདྲ་བྱེད། ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་མཚོ་ཡིན། ད་སང་ཉིན་ལ་ཆ་བཞག་ན་རེས་གཟའ་ལྷག་པ་བསོད་ནམས་དཔལ་མཚོའི་བླ་གཟའ་དེ་འདྲས་ཀྱི་བཀྲ་ཤིས་རྟེན་འབྲེལ་མང་པོ་ཅིག་འགྲིག་གི་འདུག་དེ་དང་ཆབས་ཅིག་ད་ང་གཉིས་ཁང་གསོལ་ཟེར་ནའི་རེད། ཐབ་ཆང་ཟེར་ནའི་རེད། དེ་འདྲས་ཅིག་ཡིན། ཨ་ནི། ད་མ་གཞི་བསོད་ནམས་དཔལ་མཚོ་ལ་ཅིག་ལས་རྒྱུ་འབྲས་མེད་པ་བྱམས་དང་སྙིང་རྗེ་མེད་པའི་པ་ཕ་དེ་འདྲས་ཅིག་ཐུག་པ་རེད། ཡིན་ནའི་ལས་ད་ང་རའི་སྤུ་གུ་མ་སྐྱེས་པའི་མ་ཚད་ཟ་མ་ཕོད་འཐུང་མ་ཕོད་གོན་མ་ཕོད། ཨ་ནི་སྤུ་གུ་དེ་སྒལ་པ་ལ་ཁྱེར་གི་ཁྱེར་གི་ས་གཞན་འཇོག་གི་ད་དངུལ་དེ་ཡིན་ན་ཁང་པ་དེ་འདྲས་ཅིག་ཉོས་པ་ཡིན། དེ་ཡིན་དུས་ཙམ་པ་ད་སང་ཉིན་ཁང་གསོལ་དེ་ལ་ང་རའི་ནང་མི་ཡིན་ནའི་རེད། ཆེས་ལྷག་པར་དུ་དུས་དང་རྣམ་པ་ཀུན་ཏུ་ང་གཉིས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་བོད་པ་ཚང་ཚོང་དོན་ཚད་ཡོད་ཀུང་སིའི་སྦྱིན་བདག་རྣམ་གཉིས་དང་། ཨ་ནི་དེ་བཞིན་གྱི་ང་རང་ཚོ་འགན་འཁུར་མི་སྣ། ཨ་ནི་ལས་མི་ཡོངས་ཟེར་མཁན་དེ་རྟེན་འབྲེལ་བྱེད་ག་ཡོང་བ་ཡོད། ག་རེ་ཟེར་སོང་ད་དེ་དང་ཆབས་ཅིག་ང་གཉིས་རེ་ནམ་རྒྱུན་ལས་ཀ་བྱེད་སྟངས་ཡིན་ན་རེད། ད་ང་རང་གཉིས་ཀྱི་ཅིག་འཚོ་བའི་སྐྱེལ་ཕྱོགས་ཐད་ལ་ཡིན་ན་མི་མང་པོ་ཅིག་གིས་གདེང་འཇོག་དང་དགའ་པོ་ཞེ་པོ་བྱེད་ཀྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དེ་ནས་མ་བཀྲ་ཤིས་ཀྱི་རྟེན་འབྲེལ་སྨོན་ཚིག་རེ་རེ་སྒྲོན་རོགས་གནང་ཟེར་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་མི་མི་བཀྲ་ཤིས་ལྷ་མོ་ལ་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། ད་མོ་རང་གིས་ང་ཚོ་ཁྱིམ་ཚང་ནང་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ ཐེངས་མ་གཅིག་གཉིས་གསུམ་དེ་རིང་གི་ཐེངས་མ་གསུམ་རེད། སྔོན་མ་རྐྱང་རྐྱང་བྱས་ནས་ད། དེ་ང་རུ་ང་རུ་ཅེས་ཧང་སང་ཡ་དེ་འདྲ་གི་རོགས་པ་བྱས་བྱུང་། ད་ཁ་ཤས་ཀྱི་དྲ་ཐོག་ལ་དེང་སང་ཁ་ལ་ཤེས་མཁན་མང་པོ་ཡོད་དེ་ནི་མཐོང་ངོ་མ་གི་ད་ཅེ་ག་རེ་ཟེར་གི་རེད། དཀའ་ངལ་འཕྲད་པའི་ཁྱིམ་ཚང་དང་ཅེ་ནད་པ་ཉམ་ཐག་ནད་པ་དེ་འདྲའི་རོགས་པ་བྱེད་མཁན་ད་བུ་མོ་མོ་རང་ཚོ་དེ་འདྲ་ཡིན་ན་དངོས་གནས་ངོ་མཚར་ཆེན་པོ་རེད་ཤག་ང་རང་གི་སེམས་གཏིང་ནས་ད་མི་ཚེ་ལ་བརྗེད་ཡ་མེད་པའི་གི་དེ་འདྲའི་རོགས་པ་བྱས་བྱུང་། སྙིང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཡ་ཡ་ཡ། ད་མི་ཟེར་དེ་ཚོར་བ་ཧ་གོ་ཡ་མ་རེད། གཅིག་བྱས་ན་ང་ཡང་ཞུ་གི་འདུག་པ། སྐྱོ་པོ་དེ་འདྲའི་ཆགས་ཡང་ང་རས་ད་ལྟ་རོགས་པ་བྱེད་སའི་མི་དེ་ཚོ་ཡང་ང་ཚུར་ཕན་ཐོགས་ཡོད་མེད་དེ་བཤད་ཚོད་ཅིག་ཐིག་མ་རེད། ཚོགས་པ་བཟོས་བྱས་ངས་ཞལ་འདེབས་སློང་བཞག་རྒྱུ་མེད་ལ། དོ་ཡིན་ན་ནས་མིའི་དངུལ་དེ་འདྲའི་ཧུང་པོ་ལེན་བྱས་སྤྲད་བཞག་རྒྱུ་ཅི་ཕིང་ཅི་མེད། དེ་ཚོ་ཚང་མ་ང་རས་ཉི་མ་ཉིན་གང་ཕྲུ་གུ་ལྟ་གི་ལྟ་གི་ཕྱི་ཟེར་ནས་ནང་ཟེར་ནས་ཕྲུ་གུ་པ་ཕ་ཟེར་ནས་ཨ་མ་ཟེར་ནས་ང་རང་གཅིག་པོ་གི་བྱས་བྱས་ང་རས་ད་ང་རའི་འཚོ་བ་ལྷ་ལྟར་ད་ཡོད་པའི་སྒང་དེ་ཨ་ནི་ངས་སོ་སོ་ལ་སྐྱོ་མི་དེ་ཚོ་ལ་ཨ་ནི་རོགས་པ་བྱེད་ཀྱི་ཡོད། ད་ང་ར་ཆ་བྱས་ན་ཚོང་ལས་དེ་ཡིན་ན་ལམ་འགྲོ་རྒྱུག་ཏུ་རྒྱུག་བཞིན་པའི་སྒང་ཡིན། ལམ་འགྲོ་རྒྱུག་ཡས་དེ་ཡིན་ན་དཀོན་མཆོག་བཀའ་དྲིན་ཡིན་བསམ་བྱས་ད། དཀོན་མཆོག་གི་བཀའ་དྲིན་དེ་འདྲས་ཅིག་ཡིན་བསམ་བྱས་ཡ་དཀོན་མཆོག་ལ་མཆོད་པ་འབུལ་གྱི་ཡོད་ལ་མ་སོ་སོ་ལ་སྐྱོ་བའི་མི་ལ་ཡིན་ན་མང་པོ་ཅིག་ལ་རོགས་པ་བྱས་བྱས་ལ་དེ་དོན་མུ་མཐུད་ཅིག་བྱེད་མཁན་ཡིན། ག་རེ་ཟེར་སོང་ན་ད་ང་རང་ཚོ་བུ་མོ་ཁ་མ་ར་ཁ་ཤས་ཅིག་གིས་ངས་གོ་ཡི་གོ་གི་ལ་འོ་དངུལ་དེ་ཚོ་ག་ནས་ཡོང་གི་ཡོད་ན་ཟེར་ཡ་ལ་སོགས་པའི་སྐད་ཆ་འདྲ་མི་འདྲ་ཅིག་གོ་གི་འདུག་ཡིན་ནའི་ལས་སེམས་ཁྲལ་ཅི་ཡང་བྱེད་མི་དགོས་སོང་། ག་རེ་ཟེར་ན་ད་ང་རང་ཚོ་མི་ཟེར་འདི་གཅིག་ནས་ཆ་བཞག་ན་ང་རང་ཚོ་ཁ་མང་པོ་བྱེད་རྒྱུ་ཡོད་མ་རེད། འོ་ཡ་དོགས་སེམས་ངན་པོ་འདི་བྱེད་རྒྱུ་ཡོད་མ་རེད། ཆགས་སྡང་ཞེ་སྡང་ཅི་ཡང་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ག་རེ་ཟེར་རེད། ད་སོ་སོའི་སེམས་སྟེང་ལ་ཅིག་བྱང་ཆུབ་ཀྱི་སེམས་པ་དེ་འདྲས་ཅིག་དང་ཨ་ནི་ལས་རྒྱུ་འབྲས་དེ་འདྲས་ཅིག་བརྩིས་པ་ཡིན་ན་བྱ་བ་ལམ་འགྲོ་ཡིན་ན་རང་བཞིན་གྱིས་ཡོང་གི་རེད། དེ་ཡིན་དུས་ཙམ་པ་འོ་ཡ་ཁྱེད་རང་ཚོ་དོགས་པ་ཅི་ཡང་བྱེད་དགོས་མེད། དེ་ཚོ་ཚང་མ་ང་རའི་དངུལ་གཙང་མ་གཙང་རྐྱང་སོ་སོའི་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་བརྒྱབ་བཞག་རྒྱུ་དངུལ་ཡིན། ཨ་ནི་རྣམ་པ་ལྷན་རྒྱས་སྐུ་མཁྱེན་ཐུགས་རྗེ་གཟིགས། གལ་སྲིད་ཁྱེད་རང་ཚོ་རོགས་པ་བྱེད་འདོད་ཡོད་པ་དེ་འདྲ་ཡིན་ན་ཁ་ཐུག་གུས་མོའི་བརྡ་འཕྲིན་ནང་ལ་དེ་ག་ལ་ཨ་ནི་ཁྱེད་རང་ཚོས་ཁ་པར་ཨང་གྲངས་བསྐུར་ཡོང་ན་འགྲིག་གི་རེད་ལ། ཨ་ནི་ག་རེ་ཟེར་རེད། ཅོག་ཁོ་གཉིས་ཀྱི་ད་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་དེ་གུས་མོས་ཕར་བསྐུར་ནས་བྲིས་པ་འདུག་གང་ལྟར་ཁྱེད་རང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་སྐུ་མཁྱེན་རོགས་པ་བྱེད་མཁན་དེ་འདྲ་ཡིན་ན་ད་ལྟ་ལྷ་ས་བོན་ཅན་ཤིང་འཛུལ་རེད་བ། མཐུན་སྒྲིལ་གྲོང་གསར་གྱི་དེ་ཁང་ལ་སླེབས་བྱས་བསྡད་བྱས་ཨ་ནི་རྣམ་པ་ལྷན་རྒྱས་ཀྱི་རྒྱ་མཚོ་ཆུ་ཐིགས་ལྟ་བུའི་དེ་འདྲའི་རོགས་རམ་བྱེད་ཐུབ་ཡས་དེ་འདྲ་ཡིན་ན་སྐུ་མཁྱེན་བྱེད་རོགས་གནང་ཟེར་གུས་མོས་དེ་ནས་མར་རེ་བ་ཞུ་ཡས་ཡིན། ད་ང་རང་ཚོ་མི་ཟེར་དེ་ཧ་གོ་ཡ་མ་རེད། ག་དུས་ཤི་གི་ཡོད་མེད། ད་ཤི་འགྲོ་དུས་ཁྱེར་འགྲོ་ཡ་དེ་ག་རེ་ཟེར་ན་ང་རང་ཚོ་བྱམས་སྙིང་རྗེ་དང་ལས་རྒྱུ་འབྲས་དེ་ཆོས་དེ་ཁྱེར་འགྲོ་ཡ་རེད་མི་ཤི་གཞན་པ་ཁང་པ་དང་དེ་ཚོ་ཁྱེར་འགྲོ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་མི་ཤི་དངུལ་ཟེར་དེ་བསགས་པ་ལ་དཀའ་ལས་ཡོད་རེད། མི་སུ་ཡིན་ན་དངུལ་མེད་ན་འཚོ་བ་སྐྱེལ་ཐུབ་མ་རེད། ཡིན་ན་ལས་དངུལ་དེ་རྩུབ་པ་མིན་པར་ད་ང་རང་ཚོ་རྒྱ་མཚོ་ཆུ་ཐིགས་ལྟ་བུའི་རོགས་པ་ཏིག་ཏིག་ཙམ་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་ཡག་པོ་དེ་འདྲ་ཅིག་ཡོང་ས་རེད་ཟེར་གུས་མོས་རེ་བ་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། ཁྱེད་ཚོས་ཁང་གླ་སྤྲད་པས། ཁང་གླ་སྤྲད་ཡོད་ལ། ག་ཚོད་ཟླ་བ་ག་ཚོད་སྤྲད་པས། ཟླ་གཉིས། ཟླ་བ་གཉིས་ཁང་གླ། ཨོ། དེ་ག་ཚོད་ལྷག་ཡོད། 1700་དེ་ལག་པ་ཉར་ཡོད་པས། ཉར་ཡོད་གི། ཉར་བསྡད་ཡོད། ཨོ། དེ་ཁ་ལག་ཟས་མེད་པས་ཨ་ན་1700་དེ། ཨོ། ད་ཁ་ལག་སོང་ནས་ད་སོ་ཕ་ལ་སྒོར་མོ་500་ཁྲག་སོ་རྒྱུ་ཡོད་ལ། ད་ལྟོ་ཟོ་ལ། ལགས་སོ་ལགས་སོ། ཚལ་ཉོས་ཤ་ཏིག་ཙི་ཉོས་ཅི་ལས། ཨོ་ལགས་སོ། ད་ལས་ད་ཅག་དེ་ད་ཅི་ག་ཡོང་གི་ཡིན། ལགས་སོ་བཀའ་དྲིན་ཆེ། དེ་ནི་ན་གི་ཐོག་ནས་སྨན་ཁང་ལ་སྨན་ཏིག་ཙི་ཉོས་ཤ་ཉོས། ལགས་སོ་ལགས་སོ། རེད་རེད། ཨ་མའི་ཁ་སང་མ་ཟད། ཁ་སང་བླངས་པ་རེད་སྨན། སྨན་ལེན་པས། བུ་མེད་ཅིག་བླངས། ད་ཨ་ལ་ཤུ་གུ་ཚོང་ཁང་འགྲོ་མ་དགོས་ན་མ་འགྲོ་དེ་ང་ལྟ་ཡ་ལྟ་ག་ཡོང་གི་ཡོང་གི་བྱས། ལགས་སོ་ལགས་སོ་བཀའ་དྲིན་ཆེ། སྐུ་མདུན། ཨོ་བཀའ་དྲིན་ཆེ་སོང་ཆེ་སོང་ཟེར། རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་དངོས་གནས་བྱས་ན་ལས་ཀ་མེད་པ་བྱས་ནང་ལ་ངལ་གསོ་བརྒྱབ་བསྡད་ཡོད། གཟུགས་པོ་བདེ་པོ་མི་འདུག་ད་ཡིན་ན་ལ་ཡང་ཨ་ཅག་དེ་ནས་པ་ཅིག་ཁ་པར་བརྒྱབ་བྱས་སྨན་རིན་ལྡང་གི་མི་འདུག་རོགས་པ་བྱེད་ད་ཟེར། ད་པར་དེ་གས་བསྐུར་ཡོང་དུས་ད་སེམས་ཀྱིས་བཟོད་ཡ་མི་འདུག་སྤུ་གུའི་པར་དེ་ཚོ་བསྐུར་ཡོང་དུས། ག་རེ་ཟེར་ན་ད་མངའ་རིས་མཚོ་ཆེན་ནས་རེད་ཤག་སྤུ་གུ་དེ་གཟབ་གཟབ་མ་བྱས་བྱས་སྣུམ་ནང་ལོགས་ལ་ཤོར་འདུག་ག་ཨ་ནི་ད་ལག་པ་འདི་ག་རེ་ཟེར་ན་གཤག་བཅོས་ཆེན་པོ་བྱེད་ཡ་རེད་ཤག་རྐང་པ་ནས་ཤ་བཀོག་བྱས་ལག་པ་དེ་ཡ་སྦྱར་ཡ་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ཀྱི་སྐུ་མཁྱེན། ད་དེ་ནས་མ་ཅིག་འཚོ་བའི་ཐོག་ལ་དཀའ་ངལ་མེད་པ་དེ་ཚོ་རོགས་པ་ཏིག་ཙི་ཏིག་ཙི་བྱེད་ཐུབ་ས་མ་ད་ཟེར་ཞུ་བ་དེ་འདྲ་ཅིག་ཕུལ་བ་ཡིན། ད་གུས་མོ་རང་ཉིད་ཆ་བཞག་ན་ཅིག་ལོ་པཎ་ཆེན་པོ་ཡང་མེད་ལ་རྒྱུ་ཆེན་པོ་དེ་འདྲ་མེད། ཨ་ནི་སོ་སོས་ད་ག་རེ་ཟེར་དགོས་རེད། ཅིག་གི་རྒྱ་མཚོ་ཆུ་ཐིགས་ཀྱི་རོགས་པ་མེད་ཞུ་རོགས་པ་ཆེན་པོ་དེ་འདྲ་ཐུབ་ཀྱི་མི་འདུག་ད་སེམས་ནས་བསམ་པ་ཡིན་ན་ཆ་རྐྱེན་འདང་ཡག་ཁོར་མི་འདུག་དེ་ནས་རྣམ་པ་ལྷན་རྒྱས་ལ་ད་སྐྱབས་བཅོལ་ཞུས་བྱས་སྐུ་མཁྱེན་ཁྱོད་ཚོས་རོགས་པ་ཏིག་ཙི་ཏིག་ཙི་ཕན་ཐོགས་ས་མ་ད་ཟེར། གུས་མོ་རང་ཉིད་ཀྱི་ད་ཨ་ཅག་མོ་རང་གི་དེབ་ཕྲེང་འོག་དེ་ཨེ་དེ་བྱས་བཤད་ཀྱི་ཡིན། རྣམ་པ་ལྷན་རྒྱས་དེ་འབྲེལ་བ་གནང་བྱས་སྐུ་མཁྱེན་རྒྱབ་སྐྱོར་གང་མང་གནང་རོགས་གནང་ཟེར་ཡིན། ཐུགས་རྗེ་ཆེ། དུས་དང་རྣམ་པ་ཀུན་ཏུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པའི་སྨོན་ལམ་རྒྱབ་ཀྱི་ཡོད།